ད་དཔའ་སྦྱིན་ཟེར་མི་དེ་སྐུ་མདོག་ག་འདྲ་ཅིག་ཡོད་ཟེར་ན་སྐུ་མདོག་དཀར་པོ་ཅིག་ཡོད་གསུངས་རེད། ད་སྐུ་མདོག་དཀར་པོ་ཡིན་དུས་ལྷོ་རིན་ཆེན་འབྱུང་ལྡན་གྱི་ཞིང་ཁམས་ན་དེ་རིན་ཆེན་འབྱུང་ལྡན་གྱི་རིགས་ཅན་ཐམས་ཅད་དེ་སྤྱིར་བཏང་རིན་ཆེན་འབྱུང་ལྡན་ཁོ་རང་ལ་ཡང་རིགས་ལྔ་ནང་གསེས་སུ་རིགས་ཆུང་རྣམ་པ་ལྔ། རྣམ་པ་ལྔ་པོ་དེ་ལ་ཁ་དོག་མི་འདྲ་བ་ལྔ་པོ་སོ་སོ་ཕྱེ་རྒྱུ་ཡོད་པ་དེ་རྒྱལ་བ་ཐམས་ཅད་འདྲ་འདྲ་རེད། གཅིག་པ་རེད། དེ་རེད་དེ། ད་དེའི་ནང་ནས་འདི་ལ་སྐུ་མདོག་དཀར་པོ་ཡིན་གསུངས་ག་རེད། སྐུ་མདོག་དཀར་པོ་ཡིན་བསྡད་པ་ཅན་གྱི། ད་དོན་ཞགས་ཀྱི་ལྷ་དེ་ཚོ་ཐམས་ཅད་དཔལ་མགོན་འཕགས་པ་ཀླུ་སྒྲུབ་ཀྱི་གཞུང་དང་མཐུན་པ་ཅན་གྱི་ཡིན་ན་འདི་ཚོ་ཐམས་ཅད་ལྟ་དགོས་ཀྱི་ཡོད་རེད། སྐུ་མདོག་དཀར་པོ་ཅིག་བྲིས། ད་ཁོང་གིས་དེ་ནས་ཕྱག་ལ་བསྣམས་འདུག་རྒྱུ་ཅན་གྱི་ད་ཕྱག་མཚན་འདྲ་པོ་ག་རེ་བསྣམས་བསྡད་རེད་ཟེར་ན། ཤིང་དཔལ་འབྲས་ཀྱི་སྡོང་བུ་ལོ་མ་འབྲས་བུ་དང་བཅས་པ་བསྣམས་པ་གསུངས། ད་ཤིང་དཔལ་འབྲས་ཟེར་ནས་ཤིང་གི་མདོར་ན་ལོ་མ་ཡོད་པ་ཅིག་སྡོང་བུ་ཡོད་པ་ཅིག་དེ་གི་ཤིང་གི་འབྲས་བུ་ཡོད་བསྡད་པ་ཅན་གྱི་རེད། ཤིང་འབྲས་ལོ་མ་དང་བཅས་པ་དེ་འདྲའི་ཅན་གྱི་ཕྱག་ལག་རྣམ་པ་གཉིས་ཀྱིས་ད་གཡས་གཡོན་གཉིས་ཀྱིས་ཅིག་གཡས་པས་གོང་ནས་ཡར་བཟུང་ཟིན་འདྲ་བའི་ཡོལ་བ་གི་གོང་ནས་བཟུང་། གཡོན་པས་འོག་མ་ནས་མར་བཟུང་ནས་ཅིག་ང་རང་ཚོ་གི་ཅིག་ལག་པ་གཡས་གཡོན་གཉིས་ཀ་ཅིག་གི་ཤིང་སྡོང་ཆེན་པོ་ཅིག་ཚུར་བཟུང་བསྡད་པའི་བཟོ་འདྲ་ཅན་གྱི། འོ་ད་དེ་འདྲའི་ཅིག་བཞུགས་བསྡད་པ་ཅན་གྱི་བྲིས་ནའང་འདྲ། སྒོམ་ནའང་འདྲ། དམིགས་ན་ད་དེ་འདྲའི་ཅིག་དམིགས་ཡོད་ན་དེ་ཆོག་གི་ཡོད་ས་རེད། དེ་འདྲའི་བྱས་ནས་བསྣམས་ནས་བཞུགས་བསྡད་པ་ཅན་གྱི་ཡོད་གསུངས། དེ་བཞུགས་ནས་སེམས་ཅན་གྱི་དོན་མཛད་པ་གསུངས་འདུག་ད་དེ་གི་དེ་ག་རེ་ཟེར་དགོས་རེད། ད་སེམས་ཅན་གྱི་དོན་མཛད་པ་ཟེར་རྒྱུ་ཅན་དེ་དེ་ཤིང་ལོ་འདབ་འབྲས་བུ་དང་བཅས་པ་དེ་ལག་གཉིས་ཀྱིས་བརྐྱང་འདུག་དགོས་པའི་རྒྱུ་མཚན་ག་རེ་ཟེར་དུས། མདོར་ན་མཆོག་ཐུན་མོང་གི་དངོས་གྲུབ་གནས་སྐབས་དང་མཐར་ཐུག་གི་འབྲས་བུ་གང་ལ་གང་འདོད་ཅི་ལ་ཅི་འདོད་པ་དེ་ལ་དེ་སྟེར་གྱི་ཡོད་པའི་སྐད་ཆ། འབྲས་བུ་ཤིང་གི་འབྲས་བུ་དང་ལོ་མ་དང་བཅས་པ་ཟེར་དུས་ཙང་ནས་ཁོང་ལ་བརྟེན་ཞིང་ཁོང་ལ་དད་ཞིང་ཁོང་ལ་ཕྱག་འཚལ་ཞིང་ཐལ་མོ་སྦྱར་བ་ལ་སོགས་པ་དང་ཕྱག་འཚལ་བའི་ཡན་ལག་སྐབས་སུ་ཕྱག་འཚལ་བ་བྱས་པ། སྡིག་པ་བཤགས་པའི་སྐབས་སུ་བཤགས་པ་བྱས་པ་དག་ལ་སོགས་པ་དེ་འདྲའི་བྱས་པ་ཡིན་ན་དེ་མཆོག་ཐུན་མོང་གི་དངོས་གྲུབ་འབྲས་བུ་ཡོད་དོ་ཅོག་མ་ལུས་པ་ཐམས་ཅད་ཚང་མ་དེ་ཁོང་གིས་སེམས་ཅན་ཐམས་ཅད་ལ་མར་སྟེར་གྱི་ཡོད་ཟེར་ནས་དེ་གི་བརྡ་རྟགས་དུ་ད་དེ། ད་ལས་རྟགས་ཟེར་ན་ནི་བརྡ་རྟགས་ཟེར་ནའང་ཕྱག་མཚན་ཟེར་ནའང་མདོར་ན་དེ་མཚན་གཞི་རེད་དེ་རེད་བ། མཚོན་བྱ་དོན་དམ་པ་མཚན་གཞི་གྱུར་པའི་རྟགས་རེད་དེ་རེད། ལོ་འདབ་འབྲས་བུ་དང་བཅས་པ་བསྣམས་པ་ཟེར་བའི་དེ་དེ་འབྲས་བུ་དང་བཅས་པ་དེ་མར་བྱིན་གྱི་ཡོད་ཟེར་བ་དེ། ད་རྒྱུ་མཚན་དེ་ལ་བརྟེན་ནས་དཔའ་སྦྱིན་ཟེར་གྱི་འདུག་སངས་རྒྱས་དཔའ་སྦྱིན་ལ་ཕྱག་འཚལ་ལོ། དཔའ་ཟེར་མི་དེ་ད་ཁ་སང་གོང་ནས་བཤད་ཚར་སོང་བ་ཡ། དེ་ནས་ཡ་སངས་རྒྱས་ཐམས་ཅད་ཀྱི་རྟེན་སྐུ་བརྟེན་པ་ཡེ་ཤེས་མཛད་པ་འཕྲིན་ལས་ཡང་ན་སྐུ་གསུང་ཐུགས་ཀྱི་ཡོན་ཏན་ཐམས་ཅད་ལ་བཞག་ནས་ཡོན་ཏན་གཞི་གི་ཡོན་ཏན་ལ་གོ་ནའང་ཆོག་གི་རེད་གསུངས། ཐུན་མོང་མིན་པའི་ཐུགས་ཀྱི་ཡོན་ཏན་གྱི་དེ་ནི་ཡེ་ཤེས་ལ་གོ་ནའང་ཆོག་གི་རེད་གསུངས། མཛད་པ་འཕྲིན་ལས་དེ་སེམས་ཅན་ཐམས་ཅད་མཆོག་ཐུན་མོང་གི་དངོས་གྲུབ་ཐམས་ཅད་སྦྱིན་པ་བྱེད་པའི་ཡོན་ཏན་གཞན་ཕན་འཕྲིན་ལས་ཆེན་པོ་དེ་ལ་གོ་ནའང་འགྲིག་གི་རེད་གསུངས། དཔའ་ཟེར་རྒྱུ་ཅན་དེ་དེ་གི་ཐམས་ཅད་ལ་གོ་དོན་ཡོད་རེད་གསུངས། ད་འདི་ནས་སྦྱིན་ཟེར་བ་འདི་དེའི་དཔའ། མཆོག་ཐུན་མོང་གི་དངོས་གྲུབ་ཟེར་ན་འདྲ། སྐུ་གསུང་ཐུགས་ཀྱི་ད་རྟེན་སྐུ་བརྟེན་པ་ཡེ་ཤེས་མཛད་པ་འཕྲིན་ལས་དང་བཅས་པའི་མདོར་ན་སངས་རྒྱས་ཐམས་ཅད་ཀྱི་མཆོག་ཐུན་མོང་གི་ལས་ཀྱི་དངོས་གྲུབ་ཐམས་ཅད་ཚང་མ་དེ་ཐོབ་ཚར་བའི་གི་འབྲས་བུ་དེ་ཉིད། ད་སེམས་ཅན་ཐམས་ཅད་དེ་ཐོབ་མ་ཚར་བར་དུ་ཐོབ་འདོད་ཅན་གྱི་གང་ཟག་གི་གདུལ་བྱ་ཐམས་ཅད་ལ་མར་སྦྱིན་པ་བྱེད་པའི་གི་ཚུལ་དེ་ཡིན་དུས་དེ་དཔའ་སྦྱིན་ཟེར་དགོས་པའི་དོན་དག་དེ་རེད། སངས་རྒྱས་ཐམས་ཅད་མཆོག་ཐུན་མོང་དངོས་གྲུབ་ཀྱི་དཔའ་གང་ཡིན་པ་དེ་གདུལ་བྱ་སེམས་ཅན་ཐམས་ཅད་ལ་ད་མར་སྦྱིན་པ་བྱེད་པས་ན་དཔའ་སྦྱིན་ཟེར་བའི་གི་ད་མིང་དོན་དག་དེ་རེད། དེ་དཔའ་དེ་མར་སྦྱིན་པ་བྱེད་པའི་གི་འབྲས་བུ་མཚན་གཞི་གྱུར་པ་ལ་ད་ཤིང་གི་སྡོང་བུ་ལོ་མ་ཡོད་མཁན་འབྲས་བུ་ཡོད་མཁན་སྡོང་བུ་ཚང་མ་ཡོད་ཆ་ཚང་བ་ཅིག་ཡོད་བསྡད་མི་འབྲས་བུ་དང་བཅས་པའི་ཤིང་གི་སྡོང་པོ་དེ་ད་དེ་ཟིན་ཏེ་ཡོད་པ་དེ་དཔའ་རེད། དེ་སེམས་ཅན་ཐམས་ཅད་ལ་མར་སྦྱིན་བཞིན་པ་དང་སྦྱིན་རྒྱུ་གི་གྲ་སྒྲིག་ཚང་མ་ཡོད་བསྡད་པ་ཅིག་འོ་ད་དེ་འདྲའི་མཚན་ཡོང་དུས་སྐོར་དེ་སྦྱིན་པ་ཟེར་དུས་དཔའ་དེ་སྦྱིན་པ་ཟེར་རྒྱུ་ཅིག་འོ་ད་དེ་ཡིན་དུས་དེའི་དོན་དག་དེ་ལ་སེམས་ཅན་གྱི་དོན་མཛད་པ་ཡིན་ལ་ཟེར་རྒྱུ་ཅིག་འདི་འོ་ད་དེ་གི་དཔའ་སྦྱིན་པ་ཟེར་རྒྱུའི་དོན་དག་དེ་རེད། དཔའ་སྦྱིན་པའི་གི་མཛད་པ་འཕྲིན་ལས་བྱུང་གི་རེད་ཟེར་རྒྱུ་ཅིག་མཛད་པ་ཡིན་ལ། འདིར་སྟེང་དུ་གདན་ལ་བཞུགས་པར་གསུངས་ཏེ་བདག་གིས་ཕྱག་འཚལ་བར་བྱས་པར་བྱས་པས་སྡིག་པ་དག་པར་འགྱུར་རོ་གསུངས་ཏེ། འོ་ད་དེ་སྟེང་གི་གདན་ལ་གསུངས་ཏེ་ད་རང་ཉིད་གང་ན་ཡོད་པའི་གི་མདུན་གྱི་ནམ་མཁར་ནས་དེ་སངས་རྒྱས་ཤཱཀྱ་ཐུབ་པ་ཅི་ན་བཞུགས་དེ་རང་ལ་མ་ད་བདག་ཉིད་གཙོ་བོ་བཤད་དགོས་པའི་གི་མར་སེམས་ཅན་ཐམས་ཅད་ཚོགས་པ་སྡིག་སྒྲིབ་སྦྱོང་དགོས་ཚད་ཚོགས་བསགས་སྒྲིབ་སྦྱོང་བྱ་དགོས་ཚད་ཐམས་ཅད་འདི་ལ་འདུས་ནས་ཡོད། སྡིག་པ་སྦྱོང་བ་ཞེས་པའི་གི་མགོ་ང་རང་གི་ཁྲིད་ནས་བསྡད་ཡོད་བསམ་པ་འདྲ་པོ་ད་ཁ་སང་དམིགས་པ་བཟུང་ཚར་བ། ད་ལྟུང་བཤགས་དེ་འདོན་སྒོམ་བཟླས་བྱེད་འོང་པའི་སྐབས་སུ། དེ་ད་སྒོམ་བྱ་སྤྱོད་པ་ཕྱག་འཚལ་ས་བྱེད་པའི་ཡུལ། སྡིག་པ་བཤགས་ས་བྱེད་པའི་ཡུལ་དེ་སུ་རེད། བདེ་གཤེགས་སོ་ལྔ་ཤཱཀྱ་ཐུབ་པ་གཙོ་བོ་བྱས་ནས་མདུན་གྱི་ནམ་མཁའ་ནས་ཡོད་བསྡད་པ་དེ་དག་ཐམས་ཅད་རང་གི་གཙོ་བོ་བྱས་མར་གྱུར་པའི་སེམས་ཅན་ཐམས་ཅད་སྡིག་སྒྲིབ་སྦྱོང་བ་བྱེད་པའི་ཆེད་དུ་ལ་ཡར་སངས་རྒྱས་ཤཱཀྱ་ཐུབ་པ་གཙོ་བོ་བྱས་པའི་བདེ་གཤེགས་སོ་ལྔ་པོ་ལ་ཡར་མཇལ། བདེ་གཤེགས་སོ་ལྔ་པོ་ཐམས་ཅད་ཤཱཀྱ་ཐུབ་པས་གཙོ་བོ་བྱས་པའི་བདག་ལ་ཐུགས་གཟིགས། དེ་ཉིད་མདུན་ཁ་སྤྲོད་བྱས་ནས་ད་དེ་འདྲ་ཅིག་དམིགས་དགོས་ཀྱི་ཡོད་རེད་བ། ད་དེ་འདྲའི་ཞིག་དམིགས་བསྡད་ཡོད་པས་ན་སངས་རྒྱས་ཤཱཀྱ་ཐུབ་པའི་གང་ལ་ཚུར་དམིགས་བསྡད་ཡོད་པའི་མདུན་དུ་ན་ད་ཤར་ཟེར་ནས་དེ་ན་མཛུབ་བཙུགས་དགོས་ན་ངོས་བཟུང་དགོས་ན་ཆོག་གི་ཡོད་རེད་མ་གཏོགས། ད་དེ་ཉི་མ་ག་ནས་ཤར་གི་འདུག་ག་ནས་བྲི་གི་འདུག་ཤར་ས་དེ་ན་ཤར་རེད། ནུབ་ས་དེ་ན་ནུབ་རེད་ཟེར་དེར་འབྲེལ་བ་ཅི་བྱེད་དགོས་ཀྱི་ཡོད་མ་རེད། ཤཱཀྱ་ཐུབ་པ་གང་ན་ཁ་བཅུག་བསྡད་ཡོད་མ་དེ་མདུན་དུ་ན་ལ་ཤར་ཟེར་ནས་ལབ་བཞག་ན་ཆོག་གི་ཡོད་རེད། ད་དེ་འདྲའི་ཡོད་དེ་ཡོད་པས་ན་ནི་སངས་རྒྱས་ཤཱཀྱ་ཐུབ་པའི་གི་ཕྱག་གཡས་པ་དང་པུས་མོ་གཡས་པའི་གི་ཡར་སྟོད་ཀྱི་དེ་ནང་གི་ཁམས་ཟེར་མི་འདྲ་ཡར་མཐོ་ས་འདྲ་བོ་ཅིག་གི་གདན་ལ་དེ་བཞུགས་དེ་ཡོད་ས། པདྨ་དང་ཟླ་བའི་གདན་གྱི་སྟེང་དུ་བཞུགས་གདན་ཚང་མ་འདྲ་འདྲ། བཞུགས་ལུགས་འདྲ་བོ་དེ་རྡོ་རྗེ་སྐྱིལ་ཀྲུང་བྱས་ནས་མཆོག་གི་སྤྲུལ་སྐུ་གི་ཆ་ལུགས་ཅན་དུ་ཆ་བྱད་ཅན་བཞུགས་སྟངས་འདྲ་འདྲ་ཡིན་ཚུལ་ཁ་སང་གོང་ནས་དེ་མགོན་པོ་ཀླུ་སྒྲུབ་ཀྱི་ས་སྐྱ་ཤེས་ཚ་ཨུ་མི་ཏིང་ཨོ་དེ་ལྟ་བུ་ཅིག་བཞུགས་ཡོད་བསམ། དེ་ན་བཞུགས་བསྡད་ཡོད་པའི་གི་མདུན་དུ་ན་ལ་དེ་བདག་གི་ལུས་ཀྱི་ཕྱག་འཚལ་ཚུལ། ངག་གི་ཕྱག་འཚལ་ཚུལ། ཡིད་ཀྱི་ཕྱག་འཚལ་ཚུལ་ཚད་དང་ལྡན་པ་ཅིག་གི་སྒོ་ནས་བཅོས་མ་མ་ཡིན་པ་ཅིག་གི་ནི་ཚད་ལྡན་བྱས་ནས། དེ་ནི་སྡིག་སྒྲིབ་ཐམས་ཅད་གཙོ་བོ་སྦྱོང་བ་བྱེད་པ་དང་ཁྱད་པར་དུ་ཡང་། ད་མཚམས་མེད་ཀྱི་གསུམ་པ་དགྲ་བཅོམ་པ་བསད་པའི་གི་སྡིག་པ་ཐམས་ཅད་དེ་ད་དག་པ་བྱ་བའི་ཆེད་དུ་ཡིན་བསམ་པ་ལྟ་བུ་དེ་འདྲ་ཅིག་དམིགས་ནས་དེ་ཕྱག་འཚལ་དགོས་ཀྱི་རེད་གསུངས་ནས། དེ་འདྲའི་ཕྱག་འཚལ་ན་སྡིག་པ་ཐམས་ཅད་དག་པར་འགྱུར་རོ་གསུངས་རེད། ད་མགོན་པོ་ཀླུ་སྒྲུབ་གསུངས་ཏེ་ཕྱག་དེ་འདྲའི་འཚལ་བའི་དོན་དུ་སྡིག་པ་དག་ཐུབ་ཀྱི་རེད་གསུངས་ནས་སྡིག་པ་འདག་པར་འགྱུར་རོ་གསུངས་རེད། ད་དེ་ནས་ཡང་གོང་གི་འགྲེལ་བཤད་ཡང་རྒྱས་བྱས་ཡོང་དུས་དཔལ་ཟེར་བ་ནི་དེ་ལ་དཔལ་ནི་གཉིས་སུ་མེད་པའི་ཡེ་ཤེས་ཀྱི་རྟོགས་པ་ཐམས་ཅད་འཇམ་དཔལ་སོ་གསུངས་འདུག་ད་དཔལ་ཟེར་མཁན་དེ་སྐུ་གསུང་ཐུགས་ཀྱི་ཡོན་ཏན་སྤྱི་ཡི་དབང་དུ་གོ་ན་ཡང་དཔལ་ཟེར་མཁན་དེ་ཡོན་ཏན་ལ་གོ་ན་ཡང་འགྲིག་གི་རེད། ཁྱད་པར་དུ་སྐུ་གསུང་ཐུགས་གསུམ་གྱི་ནང་ནས་ཐུགས་ཀྱི་ཡོན་ཏན་ཡེ་ཤེས་ཆེན་པོ་དེ་ལ་དེ་ནི་དག་པའི་ཡེ་ཤེས་དེ་ཁོ་ན་ལ་དམིགས་བསལ་ཞིག་ཏུ་གོ་དགོས་ནའང་འགྲིག་གི་རེད་གསུངས། ཐམས་ཅད་འཇམ་པའོ་གསུངས་ཏེ་ཐམས་ཅད་འཇམ་པ་མི་མཐུན་ཕྱོགས་ཀྱི་སྤོང་བྱེད་སྡིག་པ་དང་སྒྲིབ་པ་ཉེས་ལྟུང་དྲི་མའི་ཚོགས་དང་བཅས་པ་ཐམས་ཅད་འཇམ་ཞིང་རྩ་མེད་གཙང་དག་བྱས་ནས་འཇམ་པ་བྱེད་པའི་གི་དངོས་གཉེན་ཡེ་ཤེས་དེ་ཟག་པ་མེད་པའི་ཡེ་ཤེས་ཀྱི་གོ་དགོས་ནའང་དེ་འགྲིག་གི་རེད་གསུངས། འཇམ་དཔལ་སོ་གསུངས། ཡང་ན་ཡོན་ཏན་ནི་དཔལ་ཏེ་གསུངས་ཏེ། ད་སྐུ་ཡི་ཡོན་ཏན། གསུང་གི་ཡོན་ཏན། ཐུགས་ཀྱི་ཡོན་ཏན་བསམ་གྱིས་མི་ཁྱབ་པ་རྫོགས་པའི་སངས་རྒྱས་ལ་ཡོད་པ་ཨ་མི་རེ་གསུངས་པའི་སངས་རྒྱས་མེད་ན་སུ་ལ་ཡོད་དེ། དེ་ཡོད་ཚད་ཐམས་ཅད་སྤྱི་ཐུན་མོང་ལ་གོ་ན་ཡང་དཔལ་ཟེར་མཁན་དེ་ནི་མདོར་ན་ཡོན་ཏན་ལ་གོ་ནའང་འགྲིག་གི་རེད་གསུངས་རེད། དེ་ནི་དེ་ལ་དཔལ་ཟེར་རྒྱུ་གི་དོན་དག་དེ་རེད། གཞན་ནི་དཔལ་གཞན་ལ་ཕྱག་འཚལ་ལོ་ཟེར་ནི་དཔལ་གཞན་ཟེར་མཁན་དེ་གང་རེད་ཟེར་ན། ད་ཡེ་ཤེས་དང་ཡོན་ཏན་གང་ཡོད་དགོས་པ་དེ། དེ་མ་ཐོབ་པ་དང་རག་མ་བསགས་པ་རྙེད་མ་ཐུབ་པའི་ཁམས་གསུམ་འཁོར་བའི་སེམས་ཅན་ཐམས་ཅད་ལ་མར་སྦྱིན་པ་མཛད་དུ་རྒྱུ་ཅན་དེ་ལ་དེ་དཔལ་གཞན་ཟེར་ནས། འོ་ད་དཔལ་ཕུན་སུམ་ཚོགས་པ་དེ་སེམས་ཅན་ཀུན་ལ་སྦྱིན་པ་མཛད་པས་ན་དཔལ་གཞན་ཟེར་རྒྱུ་དོན་དག་དེ་རེད་གསུངས་རེད། གཞན་ལ་ཕུན་སུམ་ཚོགས་པ་ཐམས་ཅད་དང་བདེ་བ་ཐམས་ཅད་ཐོགས་པ་མེད་པར་མཛད་པའོ་གསུངས་དགའ་རྒྱུ་ཅི། འོ་ད་དེར་མཛད་པ་འཕྲིན་ལས་ཟེར་རྒྱུ་དེ་ད་དེ་མར་སྦྱིན་འགྲོ་གི་རེད་ཟེར་དུས། དེ་ག་ཡོན་ཏན་ཡེ་ཤེས་འཕྲིན་ལས་གསུམ་གྱི་ནང་དུ་གཙོ་བོ་འཕྲིན་ལས་བསྟན་འདུག་གི་འདུག་བ། བྱེད་པའི་བྱེད་ལས་དང་ལྡན་པའི་སྒོ་ནས་བྱ་བའི་ལས། ལས་ཀ་ཕན་ཐོགས་པའི་ལས་བྱ་བ་ཟེར་རྒྱུ་དེ་རེད། དཔལ་ཕུན་སུམ་ཚོགས་པ་ཟེར་རྒྱུ་ཅན་དེ་ཡོན་ཏན་དང་ཡེ་ཤེས་དེ་རེད། དེ་ཐམས་ཅད་མ་ཐོབ་པའི་གདུལ་བྱ་ཐམས་ཅད་ལ། ཁམས་གསུམ་འཁོར་བའི་སེམས་ཅན་ཐམས་ཅད་ལ་དེ་ནི་གནས་སྐབས་དང་མཐར་ཐུག་རིམ་དང་ཅིག་ཅར་གང་རུང་སྒོ་ནས་དེ་ནི་མར་སྟེར་བར་མཛད་བསྡད་མཁན། སྦྱིན་པ་མཛད་བསྡད་མཁན་ཅན་ལ་དེ་དཔལ་གཞན་ཟེར། ཐོགས་པ་མེད་པར་མཛད་ཀྱི་རེད་གསུངས་ཏེ། ད་ཐོགས་པ་མེད་པར་སྦྱིན་ཐུབ་ཀྱི་རེད་གསུངས་པས། དེ་སྦྱིན་པ་ལ་ཐོགས་པ་རྩ་ནས་ཡོད་མ་རེད། སྦྱིན་སྦྱིན་པ་ཅིག་རེད་གསུངས། ད་དེ་མཚོན་པར་བྱེད་པའི་རྒྱུ་མཚན་ལ་ཤིང་ཏོག་འབྲས་བུ་ཅན་ཅིག་གི་དེ་སྡོང་པོ་ཅིག་ལག་གཉིས་ཀྱིས་འཛིན་འཛིན་པ་བཟུང་བཟུང་པ་ཅན་ཅིག་ད་འབྲས་བུ་ཕུན་སུམ་ཚོགས་པ་ཅི་འདོད་པ་ཐམས་ཅད་ལ་འབྲས་བུ་ཐམས་ཅད་མཆོག་ཐུན་མོང་གི་དངོས་གྲུབ་ཀྱི་འབྲས་བུ་ཐམས་ཅད་ད་སྟེར་བཞིན་པའམ་སྦྱིན་བཞིན་པ་ཡིན་ཟེར་བའི་གི་མཚན་གཞི་དུ། འོ་དེ་ཕྱག་མཚན་ཤིང་ཏོག་གི་འབྲས་བུ་དང་བཅས་པ་སྡོང་པོ་བསྣམས་པ་ཟེར་རྒྱུ་ཅན་དེ་རེད་བ། མཛད་པའོ་གསུངས་རེད། སྦྱིན་པ་ཞེས་པ་ནི་ལས་བསྟན་ཏེ་ནི་ཁམས་གསུམ་སེམས་ཅན་ཐམས་ཅད་ལ་ཇི་ལྟར་འདོད་པའི་བྱ་བའམ་དགོས་པ་སྦྱིན་པའོ་གསུངས་ཏེ། ད་སྦྱིན་པ་སྦྱིན་པ་ཟེར་རྒྱུ་དེ་དམིགས་བསལ་གྱི་འཕྲིན་ལས་བསྟན་འདུག་གི་ཡོད་རེད། འཕྲིན་ལས་དེ་གོང་གི་དཔལ་ཕུན་སུམ་ཚོགས་པའི་ཡོན་ཏན་དང་ཡེ་ཤེས་ཐམས་ཅད་དེ། ཁམས་གསུམ་གྱིས་བསྡུས་པའི་སེམས་ཅན་རིགས་དྲུག་གི་གདུལ་ཚད་ཐམས་ཅད་ལ་ཇི་ལྟར་ཅི་ལ་ཅི་འདོད་པ་དེ་ལ་དེ་སྦྱིན་པ་དང་། ཅི་དང་སུ་ལ་ཅི་དགོས་པ་དེ་དག་ཐམས་ཅད་དེ་གནས་སྐབས་མཐར་ཐུག་གི་ཕན་པ་དང་བདེ་བ་ཐམས་ཅད་དེ་སྦྱིན་བསྡད་རྒྱུ་ཅན་དེ། དེ་འདྲའི་ཅིག་ལ་སྦྱིན་པ་དཔལ་གཞན་ཟེར་བའི་དོན་དག་དེ་རེད། དེ་འཕྲིན་ལས་བསྟན་མཛད་རེད་གསུངས་རེད། ད་དེ་ཡིན་དུས་མདོར་ན་དཔལ་གཞན་ཟེར་ན་འདྲ། རིན་ཆེན་ཟླ་བ་ཟེར་ན་འདྲ། དྲི་མ་མེད་པ་ཟེར་ན་འདྲ། དོན་དག་དེ་ནི་མདོར་ན་ཅི་དེ་ཡོན་ཏན་དང་ཡེ་ཤེས་འཕྲིན་ལས་གསུམ་པོ་དེ་རང་བསྟན་འདུག་གི་ཨེ་མི་འདུག་ད་དེའི་ནང་ལ་མ་བསྡུས་པ་ལ་སངས་རྒྱས་ཐམས་ཅད་ཀྱི་དེ་སངས་རྒྱས་ཟེར་བའི་གི་རྟེན་སྐུ་བསྟན་པ་ཡེ་ཤེས་མཛད་པ་འཕྲིན་ལས་མཐའ་ཡས་པ་མུ་མེད་པ་བཤད་རྒྱུ་ཡོད་རེད། ཚུར་བསྡུ་གང་ལ་དེ་གསུམ་གྱི་ནང་མ་བསྡུས་པ་ཅིག་གཏན་ནས་ཡོད་ནི་མ་རེད་བ། དེ་དེ་བཞིན་ནི་སྐོར་ར་རྒྱག་ད་དེ་མ་གཏོགས་འགྲོ་ས་ཅི་ཡོད་མ་རེད་གསུངས་རེད། སྦྱིན་པའོ་གསུངས། དེ་ལ་སྒོ་གསུམ་དང་བས་དེ་ཕྱག་འཚལ་བར་བྱ་བའོ་གསུངས་ཏེ། ད་དེ་ལ་ཕྱག་འཚལ་བའི་སྒོ་ནས་ཕྱག་འཚལ་སྟངས་དང་འཚལ་ཚུལ་འདྲ་པོ། འཚལ་ལུགས་དེ་ག་འདྲས་ཟེར་ན། ད་སྒོ་གསུམ་ལུས་དང་བའི་སྒོ་ནས་ཕྱག་འཚལ་བ། ལུས་འདི་གྲངས་མེད་སྤྲོ་གསུངས་པ་ནང་གི་ཅན་འདི། ད་ཁམས་གསུམ་སེམས་ཅན་ཐམས་ཅད་ཕྱག་འཚལ་བའི་དོན་དུ་འདི་ན་འདུས་བསྡད་ཡོད་པ་མ་ཟད། འདུས་བསྡད་ཡོད་ཚད་ཐམས་ཅད་ཀྱི་ལུས་རེ་རེ་ཤེའོ་ལུས་དེ་ད། ཁམས་གསུམ་གྱི་རྡུལ་དང་རྣམ་པའི་བྱེ་མའི་གི་རྡུལ་དང་མཉམ་པ་འདྲ་པོ་དེ་ཕར་སྤྲོས་ནས་མང་པོ་ཕྱིན་གྱི། དེ་དག་ཐམས་ཅད་ལུས་དང་བའི་སྒོ་ནས་ཕྱག་འཚལ། ངག་དང་བའི་སྒོ་ནས་འདི་སོགས་སྐྱབས་འགྲོ་དེ་མར་འདོན། དཔལ་གཞན་ལ་ཕྱག་འཚལ་ལོ་ཟེར་གྱི་སྒྲ་དག་པ་སྒྲོས་གཙང་མ་བྱས་ནས་འདོན། དེ་ལུས་ཀྱི་སྒོ་ནས་ཕྱག་འཚལ་གིན་འཚལ་གིན་བྱེད། ཡིད་ཀྱི་སྒོ་ནས་དང་དད་པ་དང་དམ་ཚིག་གཡོ་ཟོལ་མེད་པའི་འགྱུར་བ་མེད་པ་ཨ་ཡིན་དུ་ཡིན་ཏེ་དེ་གསུམ་པོ་གསུངས། དེ་སྒོ་གསུམ་གྱི་ཕྱག་འཚལ་ཚུལ་དང་འཚལ་ལུགས་ཚང་མ་ཚད་དང་ལྡན་པ་བྱས་ནས་དེ་ཕྱག་འཚལ་དགོས་ཀྱི་རེད་གསུངས། ད་དེ་ཕྱག་འཚལ་བ་དེ་གའི་དེ་ཕན་ཡོན་འདྲ་པོ་དེ་སྡིག་པ་ཐམས་ཅད་འདྲ་པོ་ནི་ག་ཚད་སྦྱོང་ཐུབ་ཀྱི་རེད་ཟེར་ན། དེ་མདོ་རྒྱུད་ནང་ནས་གསུངས་པ་ནང་གི་ཇོ་བོ་རྗེ་དཔལ་ལྡན་ཨ་ཏི་ཤ་གིས་འོ་ད་དེ་ནང་ལ་གསུངས་འོང་དུས་གང་ལ། དེ་བཞིན་གཤེགས་པ་དཔལ་ལྡན་ལ་ཕྱག་འཚལ་ལོ་ཞེས་པས་ནི་དགྲ་བཅོམ་པ་བསད་པའི་སྡིག་པ་འདག་པའོ་གསུངས། དེ་ནས་དགྲ་བཅོམ་པ་ཐོབ་ཚར་བའི་གི་ད་ཉན་ཐོས་ཀྱི་འབྲས་བུ་ཉན་ཐོས་དང་རང་སངས་རྒྱས་གཉིས་ཀྱི་གྲུབ་མཐའ་ལ་བརྟེན་ཐེག་པ་ལ་བརྟེན་གསུངས་པའི་གི་མཐར་ཐུག་གི་འབྲས་བུ་ད་མཆོག་ཏུ་གྱུར་པ་དེ་ལྷག་ལ་ཐོབ་རྒྱུ་ཁོ་རང་ཚོ་གི་ཐོབ་བྱེད་སྤྱོད་པའི་ཐབས་ཡོད་མ་རེད། ཐེག་པ་ཡོད་མ་རེད། ཅི་གང་ཡོད་མ་རེད་གོ། ད་ཉན་ཐོས་ཉན་རང་གཉིས་ཀས་དེ་ནས་རྒྱ་མཐར་ཐུག་ཐེག་པ་ཡོད་ཚད་ཐམས་ཅད་དེ་འབྲས་བུ་དགྲ་བཅོམ་དུ་ཐོབ་པ་བཟོ་རྒྱུ། འབྲས་བུ་དགྲ་བཅོམ་པའི་གོ་འཕང་མངོན་དུ་བྱ་རྒྱུ་འོ་ད་དེ་གཅིག་པོ་རེད། དེ་མཐར་ཐུག་དེ་འབྲས་བུ་ཐོབ་བཞག་རྒྱུ་ཅན་དེ་སོགས་ཐམས་ཅད་ལ་ད་དགྲ་བཅོམ་པ་ཟེར་རྒྱུ་ཅན་དེ་ལ་ཉན་ཐོས་ཀྱི་ནང་ཚན་དུ་ཟེར་ན་དགེ་འདུན་20་གི་རྣམ་གཞག་ལ་སོགས་པ་མང་པོ་བཤད་རྒྱུ་ཡོད་རེད། ཨེ་རེད། ས་དང་ལམ་གྱི་ད་ཐེག་པ་ཆེན་པོའི་ས་འདྲ་ཅི་ཡོད་མ་རེད་དེ། སྦྱངས་པའི་ས་དང་བསགས་པའི་ས་དང་ལ་སོགས་པའི་སྤྱིར་བཏང་ཁོ་རང་ཚོ་གི་ས་བརྒྱད་ལ་སོགས་པ་ཅིག་བཤད་རྒྱུ་ཡོད་རེད། ཐེག་པ་ཆེན་པོའི་ས་ནང་བཞིན་དུ་རྩ་བ་ཉིད་ནས་ཁས་མི་ལེན་པ་རེད་དགོས། ས་བཅུ་མེད་པ། བྱང་སེམས་མེད་པ། ས་བཅུ་མེད་པ། སངས་རྒྱས་རང་རྒྱུད་པ་ལྟ་བ་ཟེར་ནས་ཉན་རང་ཐུན་མོང་མིན་པའི་གི་འདོད་པ་རྣམ་པ་བདུན་གསུངས་ནས་ཀུན་མཁྱེན་དྲི་མེད་འོད་ཟེར་གྱིས་དེ་ནས་ཡིད་བཞིན་མཛོད་ཀྱི་གྲུབ་མཐའ་ནང་ལ་གསུངས་པ་ནང་བཞིན་བྱས་ནས་དེ་རྩ་ནས་ཁས་ལེན་གྱི་ཡོད་མ་རེད། ཐེག་པ་ཆེན་པོ་ཁས་ལེན་གྱི་མ་རེད། ས་བཅུ་ཁས་ལེན་གྱི་མ་རེད། བྱང་ཆུབ་ཀྱི་སེམས་ཁས་ལེན་གྱི་མ་རེད། སེམས་ཅན་ཐམས་ཅད་རང་གི་ཕ་རེད་མ་རེད་ཟེར་ཏེ་ཁོང་ཚོ་གད་མོ་ཤོར་ཐག་ཆོད་རེད། རྩ་བ་སྲིད་ཀྱི་མ་རེད་ཟེར་ནས་མགོ་སྐོར་གཏོང་གི་འདུག་ཟེར་ནས་འོ་ཞེས་བཤད་འདུག་གི་ཡོད་རེད་མ་གཏོགས། དེ་མེད་ཚར་དུས་གང་ལ་སེམས་ཅན་ཐམས་ཅད་ལ་དེ་སྙིང་རྗེ་ཆེན་པོ་གི་ཉམས་ལེན་དེ་རྩ་ནས་བཟོ་རྒྱུ་མེད་རེད་བ། སེམས་ཅན་ཐམས་ཅད་རང་གི་བུ་ལྟ་བུ་ཅིག་བརྩེ་བ་བྱེད་རྒྱུ་ཅིག་གི་སྙིང་རྗེ་དེ་ཁོང་ཚོ་ཉམས་ལེན་མེད་རེད། དེ་མེད་ཚར་དུས་དེའི་འབྲས་བུ་གྱུར་པའི་བྱང་ཆུབ་སེམས་སྐྱེ་བ་རྩ་ནས་མེད་ཟེར་བ། བྱང་ཆུབ་སེམས་སྐྱེ་བ་མེད་པའི་རྒྱུ་མཚན་གྱིས་ས་བཅུ་ཐོབ་པ་མེད། སངས་རྒྱས་ཐོབ་རྒྱུ་མེད་གསུངས་རེད་བ། དེ་འདྲའི་དགྲ་བཅོམ་པའི་འབྲས་བུ་ཐོབ་པ་ལྟ་བུ་རེད་གསུངས་རེད། དེ་དགྲ་བཅོམ་པ་ཐོབ་པ་དེ་སོགས་ཐམས་ཅད་ད་བསད་དགོས་པ་ན་སྡིག་པ་དེ་ཆེ་ཤོས་ཡིན་བསམ་ནས་ད་མཚམས་མེད་པ་ལྔ་ལས་ཆེ་ཚ་གི་སྡིག་པ་དེ་རྩ་ནས་བཟོ་རྒྱུ་མེད་ཚུལ། ཉན་ཐོས་ཀྱི་མདོ་གི་ནང་ལ་གསུང་གི་ཡོད་རེད། ཐེག་ཆེན་མདོ་སྡེའི་ནང་ལ་གསུང་གི་ཡོད་རེད། གསང་སྔགས་ཀྱི་སྐབས་སུ་ཡང་གསུང་གི་ཡོད་རེད། དེ་ཐེག་པ་དགུ་དང་ཐེག་པ་གསུམ་པོ་ཐམས་ཅད་ཀྱི་ཞལ་གཅིག་པ་དོན་གཅིག་པ་རེད་མ་གཏོགས་ཆོས་བོད་ཀྱི་གཉིས་པ་མི་འདྲ་བ་ཅི་ཡོད་མ་རེད། ཚང་མ་ཐམས་ཅད་ཐུན་མོང་སྐད་ཆ་རེད། ཨེ་རེད། དེ་འདི་ཉན་ཐོས་ཀྱི་ད་མདོ་ཟེར་གི་མངོན་པའི་སྐབས་ལ་བཤད་རྒྱུ་ཡོད་རེད། འདུལ་བའི་སྐབས་ནས་བཤད་འདུག་རྒྱུ་ཡོད་པ་ཡིན་དུས་ད་དགྲ་བཅོམ་པ་ཐོབ་ཚར་མཁན་གྱིས་བསད་བཞག་ན་ད་སྡིག་པ་ནང་གི་ཆེ་ཤོས་ཅིག་ད་དེ་སྡིག་པ་དེ་ལ་ཚད་ག་ཚད་ཡོད་རེད་ཟེར་གི་ཆེ་ཆུང་འདྲ་ཅིག་བཙལ་བཞག་དགོས་ན་ཡང་ད་ས་འདི་ལས་ཆེ་གི་རེད། རི་འདི་ལས་ཆེ་གི་རེད་ཟེར་དགོས་ན་དེ་འདྲའི་ཚད་ཅིག་བཞག་དགོས་ན་ཡང་ཚད་ཀྱི་མཚམས་བཟུང་ཐུབ་གི་མ་རེད་ཟེར་རྒྱུ་འདྲ་བོ། འོ་ལྗིད་ཁོག་འདྲ་དེ་བཅག་ནས་ཀི་ལོ་འདྲ་རྒྱ་མ་འདྲ་ག་ཚོད་ཙམ་ཅིག་ཡོད་ཀྱི་རེད་ཟེར་ལྗིད་ཁོག་ཆེ་ཆུང་འདྲ་བྱེད་དགོས་ན་ཚད་བཞག་དགོས་ན་དེའུ་བཞག་ཐུབ་གི་མ་རེད་བསམ། ཆེ་ཆུང་རིང་ཐུང་གི་ཚད་བཞག་མི་ཐུབ། ལྗིད་ཁོག་གི་ཚད་བཞག་མི་ཐུབ་བསམ། དེ་འབྲས་བུ་སྨིན་ཚུལ་གྱི་སྒོ་ནས་བཟོ་དགོས་ན་ཚད་རྩ་ནས་བཟུང་དགོས། མཚམས་རྩ་ནས་ཡོད་ནི་མ་རེད། ཚེ་འདི་འཕོས་མ་ཐག་ནས་བཟུང་སྟེ་རྡོ་རྗེ་དམྱལ་བ་མ་གཏོགས་གྱུར་པའི་ད་བར་དོ་སྐྱེ་བ་གཞན་གཅིག་དང་ལུས་རྟེན་གཞན་གཅིག་ཆོད་དགོས་ན་རྩ་ནས་བར་མཚམས་ཆོད་ཐུབ་གི་མ་རེད། ཁ་ཐུག་རྡོ་རྗེ་དམྱལ་བ་ལ་འགྲོ་གི་རེད་ཟེར་ནས། ད་རྡོ་རྗེ་དམྱལ་བ་དང་གསང་སྔགས་པའི་སྐད་ཆ་རེད་གི། དམྱལ་བ་མནར་མེད་ཟེར་འདི་ར་ཁོ་རང་ཚོ་ཨ་བི་ཇི་ཟེར། མནར་མེད་པའི་གནས་ལ་སུ་སྐྱེ་འགྲོ་གི་རེད་ཟེར་ནས་བཤད་བྱེད་ཀྱི་རྒྱུ་ཡིན་ཟེར་ནས་ད་ཉན་ཐོས་ཀྱི་མདོ་ནང་ནས་བཤད་སྟངས་དེ་རེད། འོ་དེ་འདྲའི་བཤད་བྱེད་གྱུར་པའི་གི་རྒྱུ་ཆོག་གི་རེད་ཟེར་ནས་བཤད་འདུག་རྒྱུ་ཅན་པོ་དེ་རེད། དེ་ཡིན་དུས་དགྲ་བཅོམ་པ་ཐོབ་ཚར་མཁན་ཅིག་ཡིན་ནས་བཟུང་དེ་ལ་ད་ཡེ་ཤེས་དང་ད་རུང་གཞན་གྱིས་བསད་གི་རེད། དཔེར་ན་དུད་འགྲོ་ཅིག་ཡ་དུད་འགྲོ་གི་ཁ་ལ་བརྒྱབ་ནས་མ་ཤེས་པ་དང་མ་རིག་པ་འོང་གི་རེད་གོ། དེ་ཡང་དགྲ་བཅོམ་པ་ཁོ་རང་ཚོ་གི་ཟེར་དུས་ཁོ་རང་སྤང་བྱ་ཐམས་ཅད་སྤངས་ཚར་ཡིན། སྤང་བྱ་ཐམས་ཅད་ཟད་པར་སྤངས་ཚར་ཡིན། ད་སྤང་བྱ་རྩ་ནས་མེད་ཟེར་འདུག་གི་ཡོད་རེད་གོ། དེ་ལོ་རྒྱུས་ཡོད་རེད། དཔེར་ན་དགྲ་བཅོམ་ཤཱ་རིའི་བུ་གི་རྒྱུད་ལ་དགྲ་བཅོམ་པ་དང་པོ་ཐོབ་འགྲོ་རྒྱུ། འཕགས་པ་མོའུ་འགལ་གྱི་བུ་ལ་དགྲ་བཅོམ་པ་དང་པོ་ཐོབ་འགྲོ་དུས་ཀྱང་། ད་ཤཱཀྱ་ཐུབ་པ་ང་གི་དགེ་རྒན་ཅིག་རེད། ང་དགེ་ཕྲུག་ཅིག་ཡིན་དུས་ད་ང་དགེ་ཕྲུག་ཡིན་པའི་རྒྱུ་མཚན་གྱིས་ཅིག་གི་ཞ་ཞི་གཡོག་པོ་འདྲ་ཅིག་རྒྱུག་མ་བསྡད་ན་མ་གུས་པ་འདྲ་ཅིག་ལེན་པོ་ཡོད་ས་མ་རེད་བསམ་པ་འདྲ་ཅིག་རེད། ཁོ་དགེ་རྒན་ཅིག་ཡིན་དུས་ང་ལ་བོ་སི་འདྲ་ཅིག་འཁྲབ་མ་བསྡད་ན་འོ་ཅིག་གི་བདེ་པོ་མེད་པ་ཅིག་རེད་མ་གཏོགས་ངེད་གཉིས་དོན་གྱི་ནང་ལོགས་ནས་སྤངས་རྟོགས་དང་འདྲ་འདྲ་ཡིན། ངས་ཅི་ཤེས་པ་དེ་མ་གཏོགས་ཤཱཀྱ་ཐུབ་པ་ཁོས་དེ་ལོག་ཤེས་གི་མ་རེད་བསམ་པ་འདྲ་བོ་དེ་འདྲའི་མ་རིག་པ་དང་མ་ཤེས་པ་དང་དེ་ནི་རྒྱ་བག་མ་མཆིས་པ་དང་ལས་དང་ཉོན་མོངས་ཀྱི་ད་བག་ཆགས་མ་སྤངས་པའི་ཆ་དེ་ད་རུང་ལ་ཡོད་འདུག་གི་ཡོད་རེད། མ་སྤངས་པ་སྤངས་ཚར་ཡོད་མ་རེད་དེ། ཡིན་ན་སྤངས་ཚར་ཡིན་བསམ་གི་ཡོད་རེད་ད། ཤཱཀྱ་ཐུབ་པས་སྤང་བྱ་ཐམས་ཅད་སྤངས་ཚར་བ་ནང་གི་ངས་ཡང་སྤངས་ཚར་ཡིན་བསམ་ནས་དེ་སྤངས་བསམ་འདུག་གི་ཡོད་རེད། དེ་བསམ་ཚད་ཁོ་རང་ལོག་ལྟ་རེད་དེ་ཡོད་རེད་བ། ལོག་ལྟ་དེ་ཁོ་རང་ངི་ཐེག་ཆེན་མཐོང་སྤང་རེད་དེ་ཡོད་རེད། ཐེག་ཆེན་མཐོང་སྤང་རྩ་ནས་སྤངས་ཚར་ཡོད་མ་རེད་དེ། ད་རུང་དེ་འདྲ་དྲན་འདུག་གི་ཡོད་རེད། ཨེ་རེད། ཁོ་རང་ཚོ་གི་དགྲ་བཅོམ་པ་ཟེར་གྱི་དེ་འདྲའི་རིགས་ངན་པའི་ང་རྒྱལ་ཅན་ཟེར། དེ་དགྲ་བཅོམ་པ་དེ་སོགས་ཐམས་ཅད་ལ་ལམ་སྤྱིར་བཏང་གི་ གོ་འཕང་དགྲ་བཅོམ་པའི་གི་རྟོགས་པ་ཐོབ་པ་དང་། ལམ་གྱི་འབྲས་བུ་ཐོབ་པ་འདྲ་འདྲ་རེད་དེ་ཡོད་ན་ཡང་དེ་རྟེན་གྱི་གང་ཟག་ཁོ་རང་ལ་ཡང་ད་དབང་པོ་རྣོན་རྟུལ་ཟེར་ནས་བཤད་ཀྱི་རེད། མི་ཤོང་བཞིན་འདྲ་བོ་ཅིག་ཡོད་རེད་བ། ཅིག་ཕ་གཅིག་པ་མ་གཅིག་པ་ལོ་ཚོད་གཅིག་པ་ཡིན་ན་མི་ཤོང་བཞིན་ཡོད་ཨེ་མི་ད། མི་ཁ་ཤས་ལ་རང་བཞིན་གྱིས་ཕ་གི་ལྷ་མ་བསྡད་མ་གི་བཟང་སྦྱོང་བཅུག་མ་བསྡད་དགེ་རྒན་ཚོས་བསྟེན་མ་བསྡད་ན་ཡང་རང་བཞིན་གྱིས་སྤྱང་གྲུང་ལྡན་བསྡད་པའི་གང་ཟག་འོ་ལོ་ཚོད་དང་འཇོན་ཐང་ཅི་དང་འདྲ་འདྲ་ཅིག་ཡིན་ན་གང་ཟག་ཁ་ཤས་ཀྱིས་དེ་ལྷབ་བསྡད་ན་ཤེས་རྒྱུ་མེད་པའི་འཇའ་པོ་འདྲ་བོ་འཇའ་ཤེས་འདྲ་ཡོད་ཨེ་མི་ད། ད་དེ་ལ་རང་བཞིན་གཅིག་གིས་དེ་ནས་དབང་པོ་རྣོ་རྟུལ་ཟེར་བཤད་འདུག་རེད། ད་ཐེག་པ་ཆེ་ཆུང་གང་གི་སྒོ་ནས་དཔེ་ཆའི་ནང་ནས་བཤད་དོ་བྱས་ན་དབང་པོ་རབ་འབྲིང་ཐ་གསུམ་དབང་པོ་རྣོ་རྟུལ་ཟེར་འདུག་རེད། དེ་དགྲ་བཅོམ་པ་རང་བཞིན་གྱི་ཁོ་རང་སྤྱང་གྲུང་འདྲ་བོ་ཚང་བསྡད་མཁན་ཅིག་གི་དབང་པོ་རྣོན་པོ་དེ་ཚོ་ཐམས་ཅད་ལ་དགྲ་བཅོམ་རྒྱུན་བཅད་ཟེར་དུས་གང་དེ་དག་ཐམས་ཅད་ལ་ནི་དེ་ནི་ཅིག་མངོན་པར་ཤེས་པ་དང་ཟག་པ་ཤེས་པའི་ཟག་པ་ཟད་པའི་མངོན་ཤེས་ཡོད་རེད་ལ། སྤྱིར་བཏང་མངོན་ཤེས་ཤེས་དང་མངོན་ཤེས་རྫུ་འཕྲུལ་ལ་སོགས་པ་ལ་ཐོགས་པ་མེད་བསྡད་རྒྱུ་འདྲ་ག་ལ་གང་འཚམ་ཐོགས་པ་མེད་བསྡད་རྒྱུ་ཡོད་བསྡད་མི་དེ་འདྲ་ཡོད་རེད། དེ་མངོན་ཤེས་རྫུ་འཕྲུལ་དེ་ཚོ་ཡོད་མཁན་ཐམས་ཅད་འདྲ་གྱིས་ན་ཁ་རོག་གཞན་གྱིས་བསད་ཐུབ་ཀྱི་མ་རེད། དུད་འགྲོ་ཁ་ལ་རྒྱུ་དུད་འགྲོ་གི་སྲོག་རྒྱུ་འགྲོ་རྒྱུ་ག་བ་སྲིད་ཀྱི་རེད། དེ་མངོན་ཤེས་ཀྱིས་གཟིགས་ཀྱི་ཡོད་རེད་བ། འདི་ན་འགྲོ་ན་འདི་དུད་འགྲོ་གི་གནོད་པ་བྱེད་པ་ཤེས་ཀྱི་ཡོད་རེད། སྟག་གཟིག་དང་སྦྲུལ་ལ་སོགས་པའི་གི་ཁ་ལ་རྒྱུ་ནས་ཡང་དེ་བསད་འགྲོ་རྒྱུ་སྲིད་ཀྱི་ཡོད་མ་རེད། བསད་ཐུབ་ཀྱི་ཡོད་མ་རེད། ཁོ་མངོན་ཤེས་ཅན་གྱི་གང་ཟག་ཡིན་དུས་རྫུ་འཕྲུལ་ཅན་གྱི་གང་ཟག་ཡིན་དུས་རྫུ་འཕྲུལ་དང་མངོན་ཤེས་ཀྱི་སྒོ་ནས་རང་ལུས་སྐྱོབ་ཐུབ་ཀྱི་ཡོད་རེད། འོ་དེ་ནང་གི་གཅིག་གི་མི་རྐུན་མ་ཇག་པ་གི་ཁ་ལ་རྒྱུ་ནས་ཡང་བསད་འགྲོ་རྒྱུ་དེ་འདྲ་ཡོང་ཐུབ་ཀྱི་ཡོད་མ་རེད། དགྲ་བཅོམ་རྒྱུན་བཅད་ཟེར་རྒྱུ་གཅིག་གི་དབང་པོ་རྣོན་པོ་གཅིག་གི་ཤེས་དང་མངོན་ཤེས་ལ་དེ་ད་གར་སེ་མངའ་དབང་འབྱོར་ལྡན་པའི་དེ་སོགས་ཐམས་ཅད་འདྲ་བོ་རེད། ད་ཡིན་ན་ཡང་ད་ཤེས་རབ་ཀྱི་མཆོག་ཏུ་གྱུར་པ་དེ་ཤཱ་རིའི་བུ་ཡི་ལྷག་མེད་ཟེར་ཏེ་དེ་ལ་ཡང་དེ་ནི་དགེ་བཤེས་ཅིག་ང་གི་གུ་རུ་ཤཱཀྱ་ཐུབ་པ་དང་ཁོ་དགེ་རྒན་གཅིག་རེད། ང་དགེ་ཕྲུག་གཅིག་ངེད་གཉིས་དེ་ཙམ་གྱི་ཁྱད་པར་མ་གཏོགས་ནང་སྤངས་རྟོགས་གཅིག་པ་ཡིན་བསམ་པ་དང་ད་རུང་དགྲ་བཅོམ་ཤཱ་རིའི་བུ་ལ་ཡོད་པའི་ཚུལ་དང་ལོ་རྒྱུས་ལ་སོགས་པ་དེ་མི་ཤེས་པའི་གི་རྒྱུ་བཞི་ལ་སོགས་པ་ད་རུང་སྤོང་མ་ཚར་བའི་གི་སྤོང་རྟགས་སྤང་བྱ་མ་ཟད་པའི་གི་རྒྱུ་མཚན་དེ་སོགས་ཐམས་ཅད་བཤད་པའི་གི་མདོ་དང་དེ་བླ་མའི་རྒྱལ་བའི་བཀའ་རེད། བླ་མའི་ལུང་རེད། དེ་སོགས་ཐམས་ཅད་མང་པོ་ཅིག་བཀའ་བསྟན་བཅོས་ནང་འགྲེལ་བ་ནང་ཡོད་འདུག་རྒྱུ་ཆེ་དེ་སོགས་འདྲ་བོ་རེད་ཨེ་རེད། འོ་ད་རྫུ་འཕྲུལ་གྱི་མཆོག་ཏུ་གྱུར་པ་མོའུ་འགལ་གྱི་བུ་རེད་དེ། དེ་བོ་ཅིག་མུ་སྟེགས་པ་དེ་གིས་བརྡུངས་ནས་དེ་བསད་དགོས་རྒྱུ་རེད་བ། མོའུ་འགལ་གྱི་བུ་ཁོ་རང་ད་ལུས་ཤེས་དགྲ་བཅོམ་པ་ཐམས་ཅད་མཆོག་ཏུ་གྱུར་པ་མཆོག་ཟུང་རྣམ་གཉིས་ཟེར་རྒྱུ་ཅན་གྱི་རེད་དེ། དགྲ་བཅོམ་ཤཱ་རིའི་བུ་ཤཱཀྱ་ཐུབ་པ་ཁོ་སློབ་མ་བསམ་གྱིས་མི་ཁྱབ་པ་ཡོད་པའི་ནང་ནས་དགྲ་བཅོམ་པ་གཅིག་གི་མདོ་ནས་ད་མཆོག་ཏུ་གྱུར་པ་གཉིས་ཡོད་དགོས་པ་དེ་ཤཱ་རིའི་བུ་དང་མོའུ་འགལ་གྱི་བུ་རེད། ཁྱད་པར་དུ་རྫུ་འཕྲུལ་གྱི་མཆོག་ཏུ་གྱུར་པ་མོའུ་འགལ་གྱི་བུ་རེད་དེ། དེ་མཐའ་ནས་མི་གིས་བརྡུངས་ནས་བསད་དགོས་རྒྱུ་རེད། ཤི་ལུགས་འདྲ་པོ་དེ་ཁོང་གི་འདས་ལུགས་འདྲ་པོ་དེ་བསད་ཁྱོང་རྒྱུ་རེད། དེ་ལྟ་བུའི་དེ་དགྲ་བཅོམ་པ་ཡིན་ནའང་ད་རུང་ལ་ཡང་དེ་བསད་ཐུབ་ཀྱི་ཡོད་རེད། འོ་དེ་ཅི་རྒྱ་དགྲ་བཅོམ་རྒྱུན་བཅད་དབང་པོ་མཆོག་ཏུ་གྱུར་པ་ཡིན་ད་ནི་ད་ལྟ་ད་གིན་གོང་ནས་ཞུས་པ་ནང་བཞིན་དུ་མངོན་ཤེས་རྫུ་འཕྲུལ་མང་པོ་ཅིག་ཡོད་པའི་རྒྱུ་མཚན་ད་དེ་རིང་ང་མི་གིས་བསད་ས་རེད། དགྲ་རྐུན་མ་དང་ཐུག་ས་རེད། འོ་ད་སྟག་གཟིག་དང་འདྲ་དུག་སྦྲུལ་མཆེ་བ་ཅན་ལ་སོགས་པ་དང་ཐུག་ས་རེད། དེ་སོགས་ཤེས་བསད་སར་བསམ་པ་ལྟ་བུ་མངོན་ཤེས་ཀྱིས་མཁྱེན་ཡོང་དུས་ནི་དེ་རང་གིས་སྐྱབས་ཐུབ་ཀྱི་ཡོད་རེད། བསད་ཐུབ་ཀྱི་ཡོད་མ་རེད་ཨེ་རེད། དེ་མེད་མཁན་ཐམས་ཅད་ནི་དེ་བསད་ཀྱི་ཡོད་རེད། ད་ད་ལྟ་གོང་ནས་ཞུས་པ་ནང་གི་རྫུ་འཕྲུལ་གྱི་མཆོག་ཏུ་གྱུར་པ་མོའུ་འགལ་གྱི་བུ་ཡིན་ན་མུ་སྟེགས་པ་གིས་ཅིག་ཁ་གི་བཤད་ཉེས་བྱས་པ་ལ་བརྟེན་ནས་བརྡུངས་ནས་བསད་རྒྱག་རྒྱུ་རེད། འོ་དེ་ནང་གི་ཅིག་གི་བདུད་མུ་སྟེགས་སོར་ཕྲེང་ཅན་ཟེར་རྒྱུ་ཅན་དེའོ། ད་ཀྱི་མི་མདའ་1000་ཐམ་པ་ཁོ་གིས་བསད་འོང་ཟེར་ནས་ཁོ་རིགས་ཀྱི་མུ་སྟེགས་པའི་གི་བླ་མ། དྲང་སྲོང་གི་བདག་པོ་ཚལ་དྲང་སྲོང་ཅན་ཡིན་ཟེར་མི་ཅིག་ད་གཏམ་སྙན་གྲགས་ཅན་གྱི་གང་ཟག་ཅིག་ད་དེའི་སྐུ་མདུན་ལ་འགྲོ་ནས་ང་ལ་ཁྲིད་གདམས་ངག་བསྟན་རོགས་གྱིས་ཟེར། ནང་པ་སངས་རྒྱས་པ་མ་རེད་གོ། ཕྱི་རོལ་མུ་སྟེགས་པ་ཧིན་དུ་གི་ད་དྲང་སྲོང་དེ་སོགས་ཐམས་ཅད་ལ་དེ་ནས་སྒོམ་རྒྱག་རྒྱུ་ཅན་གྱི་ཅིག་ད་ཁྲིད་ཀ་འདྲ་བོ་ཟེར་དགོས་རེད། གསང་བའི་ཁྲིད་ཀ་དེ་འདྲ་ཐམས་ཅད་ཀྱི་བསྟན་རོགས་གྱིས་ཟེར་དུས། དེ་དེ་གི་ད་ང་ལ་འགྲན་ཟླ་འཚོལ་མི་ཅིག་གི་མི་མང་པོ་ཅིག་ཡོད། དེ་སོགས་ཐམས་ཅད་རྩ་མེད་བཙོང་དང་། ཁྱོད་དཔའ་བློ་ཁོག་ཏུ་ལྡན་པ་ཅིག་ཡིན་དུས་དེ་སོགས་རྩ་མེད་བཙོང་དང་བྱས་ནས་སོད་ཤོག་དང་། དེ་དག་ཐམས་ཅད་ཁྱོད་བསད་ཚར་ཟིན་ན་དེ་ངས་སྒོམ་པ་བྱ་རྒྱུ་གི་གདམས་ངག་སྟེར་གྱི་ཡིན། མན་ངག་སྟེར་གྱི་ཡིན་ཟེར་ནས་དེ་མངགས་འོང་དུས། དེ་བདུད་སོར་ཕྲེང་ཅན་ཟེར་མི་དེ་རྒྱལ་པོ་དབུ་སྤུ་པད་མ་ཟེར་གྱི་གླེན་པ་གླེན་གོག་ཅིག་དེ་བསད་རྒྱུ་རྩད་གཅོད་དུག་གསུམ་ལ་ཐོགས་པ་མེད་ལྡན་གྱི་མི་ཅིག་རེད་བ། དེ་གཅིག་བསད་འདུག་དུས་གང་ད་བསད་རྒྱུ་གི་ནང་ལོགས་ལ་ཐོ་ཕོག་བསྡད་དེ་སྤྲུལ་སྐུ་ཤཱཀྱ་ཐུབ་པ་སོད་ཤོག་ཟེར་ནས་ཁྱོད་ཀྱི་ཐོ་ཕོག་བསྡད་རེད་གོ། མི་མདའ་1000་ཐམ་པ་བསད་དགོས་ཀྱི་ཡོད་རེད། ཁ་རོག་བསད་ཚར་ཡིན་ཟེར་ནས་བཙལ་འོང་ན་ཕན་ཐོགས་ཀྱི་མ་རེད། བསད་ཚར་བའི་གི་དཔང་རྟགས་དེ་བཅས་པ་ཁུར་ཤོག་དང་དེ་ཁོས་གདམས་ངག་བསྟན་གྱི་ཡིན་ཟེར་མངགས་པ་རེད་བ། ད་དཔང་རྟགས་ཅི་ཁུངས་དགོས་རེད་ཟེར་ནས་བསད་ཚར་བའི་གི་ཡང་ན་མགོ་དེ་མགོ་1000་ཐམ་པ་དེ་ལེན་ནས་ཁུར་ཤོག་ཡང་ན་ལུས་དེ་ལ་ཡོད་པའི་གི་མཐེ་མོ་བྲེགས་ནས་མཐེ་མོ་ཐམས་ཅད་མཐེ་མོ་1000་ཐམ་པ་དེ་བྲེགས། མི་རེ་རེ་བསད་ཚར་ཚར་ལ་མཐེ་མོ་མཐེ་རྒན་པ་དེ་བྲེགས་ནས་ད་དེ་ནི་ཁུར་ཤོག་དང་1000་ཐམ་པ་ཚང་འདུག་ན། བསད་ཚར་བའི་དཔང་རྟགས་དེ་ཁྱོད་ལ་བསྟན་རྒྱུ་གི་ནི་དེ་ངས་ཁྱོད་ལ་གདམས་ངག་བསྟན་གྱི་ཡིན་ཟེར་ནས་མངགས་འོང་དུས་དེ་བདུད་སོར་ཕྲེང་ཅན་གྱིས་གཅིག་བསད་བཞག་དེ་སོད་གི་ཟེར་ཚད་ཐམས་ཅད་བསད་ནས་ད་མི་མདའ་999་བསད་ཚར་རེད། བསད་ཚར་བའི་གི་དཔང་རྟགས་ལ་མཐེ་མོ་999་དེ་སྐེ་ཕྲེང་བ་ནང་གི་བཏགས་རྒྱུ་ཡོད་རེད། དེ་བྱས་ནས་བདུད་སོར་ཕྲེང་ཅན་ཟེར་གི་ཡོད་རེད་བ། དེ་མཐའ་མ་མཐའ་ཐུག་དེ་ཤཱཀྱ་ཐུབ་པ་བཤད་བསད་རྒྱུ་གཅིག་པོ་ཐུག་བསྡད་ཡོད་དུས་དེ་ཤཱཀྱ་ཐུབ་པ་བསད་ཤག་ལ་བརྩི་འོང་རེད། དེ་ཤཱཀྱ་ཐུབ་པ་གིས་བསད་ཐུབ་གི་མ་རེད་བ། ཁོང་གི་སྤྱན་དང་མངོན་ཤེས་རྫུ་འཕྲུལ་མོས་པ་ཐམས་ཅད་ལ་རང་དབང་འབྱོར་ཚར་བ་མ་ཟད་པ་གི་སྲོག་གི་སྲོག་ལན་ཐམས་ཅད་ཚང་མ་ཐམས་ཅད་སྔ་ནས་འཇལ་ཚར་ནས། ད་སྲོག་ལན་འདི་གཞན་ལ་འཇལ་དགོས་རྒྱུ་གི་ལྷག་མ་ནི་མེད། སྲོག་གཞན་གྱིས་འཕྲོག་པ་བྱས་པའི་གི་སྡིག་པའི་རྣམ་སྨིན་མྱོང་དགོས་ཡ་མེད། ཚང་མ་ཐམས་ཅད་བྱང་ཚར། སྤྱན་དང་མངོན་ཤེས་རྫུ་འཕྲུལ་ཐམས་ཅད་བརྒྱ་ཆ་100་ནས་100་ད། ད་དབྱིན་ཇིའི་ཁ་ལ་མ་ལྷང་ན་ཕུལ་ཟེར་གི་འདུག་བ། ཚང་མ་གོམ་པ་གང་གིས་རེད་ཚར་དུས་ཚོད་ནི་མི་ཤེས་པ་གཅིག་ཀྱང་མེད་པ་ཐམས་ཅད་མཁྱེན་ཚར་དུས། དེ་བསད་ཐུབ་གི་མ་རེད། སངས་རྒྱས་བསད་ཐབས་རྩ་ནས་ཡོད་མ། བསད་དགོས་བསམ་ན་བསམ་ཆོག་གི་རེད། དེ་ལྷས་བྱིན་ཁྱོད་བསད་དགོས་བསམ་ནས་མཚམས་མེད་པ་ལྔ་གི་ནང་ནས་ཡང་མང་པོ་ཅིག་ཁོས་བཟོས་པ་རེད་བ། དེ་བསད་མ་ཐུབ་པ་རེད་བ། དེ་བསད་ཐུབ་ཐབས་ཡོད་མ་རེད། རྫུ་འཕྲུལ་མངོན་ཤེས་ཐམས་ཅད་དབང་ཐོབ། དེ་ཡིན་ན་ཡང་ད་ཤཱཀྱ་ཐུབ་པ་བསད་ཡག་གི་ཆེད་དུ་སླེབས་འོང་དུས། དེ་ནས་ཤཱཀྱ་ཐུབ་པ་གི་གདམས་ངག་བསྟན་ནས་ཕར་དེ་ཚིག་གི་དེ་ཚུར་བསད་ཅི་ཞིག་སྡིག་སྡིག་ཕེབས་འོང་དུས་གང་ལ་ནི་ཕར་ལ་དེ་ཆོས་གསུང་བཀའ་ཆོས་གསུངས་པ་ཙམ་གྱི་སྒོ་ནས་དེ་བསད་འགོ་ནས། དེ་ཁོ་རང་དུག་ཤིང་དུ་བ་དང་བབས་ནས་ཤཱཀྱ་ཐུབ་པའི་གི་སློབ་མ་ཆགས། ཤཱཀྱ་ཐུབ་པ་གི་གདམས་ངག་བསྟན། གདམས་ངག་བསྟན་པ་བཞིན་དུ་དེ་ཁོ་ཤི་བ་སྡིག་སྒྲིབ་སྦྱོང་དེ། མི་འདྲ་999བསད་ཚར་བའི་གི་སྡིག་སྒྲིབ་ཐམས་ཅད་སྦྱོང་སྤོང་ཚར་བ་མ་ཟད་ཁོ་རང་མ་ཤི་བའི་སྔོན་ནས། ཁོ་ཤཱཀྱ་ཐུབ་པའི་གི་སློབ་མ་བྱེད་རྒྱུ་དེ་ཆོས་སྒོ་ཞུགས་དུས་ཁོ་མི་རྒན་རེད་ཚར་རེད་གོ། མི་རྒན་ཡིན་ན་ཡང་ཤཱཀྱ་ཐུབ་པའི་གདམས་ངག་བསྟན། ཁོ་རང་གིས་ཅི་གླེན་པ་གླེན་རྒོད་ཡིན་དུས་ཨུ་ཚུགས་བརྒྱབ་ནས་ཉམས་ལེན་ཅིག་བྱེད་དགོས་དུས་གང་ལ་མི་འདྲ་999བསད་པའི་གི་སྡིག་པ་བྱུང་ཚར་བ་མ་ཟད་དགྲ་བཅོམ་པ་ཐོབ་ཚར་སོང་རེད། ཐོབ་ཚར་སོང་རེད། དེ་ཡིན་ན་མཐའ་མ་ཁོ་རང་འཆི་བ་དེ་འཆི་ལུགས་དེ་དེ་མི་ཕ་སྔོན་མ་990བསད་དགོས་999བསད་ཚར་བའི་དེ་འདྲའི་གང་རུང་ཅིག་གི་ཤ་ལན་ལེན་ནས་དེ་ཁོ་རང་ཚུར་བསད་སོང་རེད་བ། དགྲ་ད་དེ་འདྲའི་ཅིག་བསད་སོང་རྒྱུ་རེད། དེ་ལྟ་བུ་ཡིན་དུས་དགྲ་བཅོམ་པ་ཐོབ་ན་ཡང་དགྲ་བཅོམ་པ་བསད་ཐུབ་ཀྱི་ཡོད་རེད། དེ་ནང་གི་འཕགས་པ་ལྷོ་པ་བསད་སོང་དུས་གང་དེ་འཕགས་པ་ལྷོ་པ་དེ་འདྲའི་རེད། ད་ལྷོ་ལམ་པ་ཟེར་དུས་ནས་བྱང་སེམས་མཐོང་ལམ་པ་ཡིན་ན་འདྲ། བྱང་སེམས་སྒོམ་ལམ་པ་ཡིན་ན་སྒོམ་ལམ་པ་ས་དྲུག་པ་ཡན་ཆད་ཐོབ་ཚར་བ་དེ་སོགས་ཐམས་ཅད་ལ་ད་ཤེས་རབ་ཀྱི་ཕུལ་དུ་བྱུང་བ་དང་ཐབས་ཀྱི་ཐེག་པ་ཐབས་ཕུལ་དུ་བྱུང་བ་ཕ་རོལ་ཏུ་ཕྱིན་པ་དྲུག་གི་ནང་ནས་ཤེས་རབ་མཆོག་ཏུ་གྱུར་པ། མཆོག་ཏུ་གྱུར་པ་མངོན་དུ་གྱུར་ཚར་བ་བྱེད་པ་དང་དེ་ནས་ས་བདུན་པ་ཐོབ་ཚར་བའི་སྒོ་ནས་ཐབས་ཀྱི་ད་ཕ་རོལ་ཏུ་ཕྱིན་པ་མཆོག་ཏུ་གྱུར་པ་འདྲ་བའི་ཐབས་ཤེས་གཉིས་ཀ་ཟུང་དུ་འབྲེལ་བ་ད་ཕུལ་དུ་བྱུང་བ་ཐོབ་ཚར་དུས་དེ་ཡན་ཆད་ཐམས་ཅད་ལ་ད་གཞན་གྱི་སྲོག་འཕྲལ་རྒྱུ་ལ་སོགས་པ་དང་། སྟག་གཟིག་དང་འདྲའི་དུག་སྦྲུལ་མཆེ་བ་ཅན་ལ་སོགས་པ་དེ་སོགས་ཀྱི་ནད་ཀྱི་འཇིགས་པ་མཚོན་གྱི་འཇིགས་པ་དང་གདོན་གྱི་འཇིགས་པ་དང་དེ་བཞིན་དུ་འཇིགས་པ་ཆེན་པོ་བཞི་ལ་སོགས་པ་དེ་སོགས་ཐམས་ཅད་ལ་ཕལ་ཆེ་ཚད་ད་གྲོལ་འགྲོ་གི་ཡོད་རེད། ད་གཙོ་ཆེ་བ་དེ་ད་གིན་གོང་ནས་ཞུས་པ་ནང་བྱང་ཆུབ་སེམས་དཔའ་ཡིན་ན་རྟེན་དབང་པོ་རྣོ་རྟུལ་ཡོད་དེ་རེད། དབང་པོ་རྟུལ་པོ་པ་དེ་སོགས་ཐམས་ཅད་ད་རུང་ལ་ཡང་དེ་འཆི་བའི་ཟག་པ་མ་ཟད་པ་དེ་འདྲའི་ཡོད་དེ་ཡང་ཅི་གཞན་རྐྱེན་གྱི་གཞན་དབང་དུ་གྱུར་ནས་ཡང་སྲོག་ཤོར་འགྲོ་མི་དེ་འདྲ་ཡོད་གསུངས་ཏེ་དེ་འདྲའི་ཡོད་པ་ཡིན་དུས་སྟག་གཟིག་དང་འདྲ་ལ་སོགས་པའི་རྐྱེན་བྱས་ནས་འོ་དུག་གི་འཇིགས་པ་དང་མཚོན་གྱི་འཇིགས་པ་ལ་སོགས་པ་དང་འབྱུང་བ་བཞི་གི་འཇིགས་པ་ད་རུང་མ་འདྲ་བ་ཡིན་དུས་དེ་སོགས་ཐམས་ཅད་ཀྱི་རྐྱེན་བྱས་ནས་སྲོག་ཤོར་རྒྱུ་ལ་སོགས་པ་དང་འཕགས་པ་ལྷོ་པ་འོ་དེ་འདྲའི་གསོད་ཐུབ་ཀྱི་རེད། གསོད་དུ་ཤི་རྒྱུ་ལ་སོགས་པ་དེ་འདྲའི་ཡོད་ཀྱི་རེད། ཡོད་རྒྱུ་དེ་སོགས་ཐམས་ཅད་ཁ་ཤས་ནི་སྔ་མའི་གི་སྲོག་ལན་འཇལ་ཡག་མ་བསགས་པའི་གི་སྲོག་ལན་ལུས་བསྡད་ཡོད་པའི་རྒྱུ་མཚན་གྱི་སྒོ་ནས་འོ་དེ་ནི་སྲོག་ཤོར་གྱི་ཡོད་རེད། དཔེར་ན་དཔལ་མགོན་འཕགས་པ་ཀླུ་སྒྲུབ། ཐ་མ་མཐར་ཐུག་འདི་སྐད་སྐོར་ཡང་དེ་སྒྲུང་ཡོད་དེ་རེད་བ་ཡ། ཁོང་གིས་འབུ་གྲོག་མ་ཅིག་ཆུང་ཆུང་ཚེ་ཆུང་བྱིས་པའི་དུས་སུ་འབུ་གྲོག་མ་དེ་ལ་རྩྭ་གི་ལག་རྩེད་རྩེ་བ་ལ་བརྟེན་ནས་དེ་ནས་འབུ་གྲོག་མའི་སྐེད་པ་ཆད་ནས་དེའི་སྲོག་ལན་འཇལ་རྒྱུ་དེ་ལྷག་བསྡད་ཡོད་པའི་རྒྱུ་མཚན་ལ་བརྟེན་ནས་མགོན་པོ་ཀླུ་སྒྲུབ་ཀྱི་སྐེ་དང་མགོ་ལོགས་ལ་ད་རྩྭ་ཐུག་རེ་རེ་ཙམ་བྱས་པས་ནི་དབུ་ས་ལ་ཆད་སོང་བའི་གི་དེ་ལོ་རྒྱུས་ཨེ་མི་ཡོད། འོ་ད་དེ་ལྟ་བུ་ཅན་གྱི་ཡིན་དུས་དེ་སྲོག་ལན་དེ་འདྲའི་གི་འཇལ་རྒྱུ་ལྷག་བསྡད་ཡོད་པ་དེ་སོགས་ཐམས་ཅད་རྒྱུ་རྐྱེན་བྱས་ནས་འོ་སྲོག་ལན་ཤོར་འགྲོ་གི་རེད། གཞན་གྱི་སྲོག་འཕྲོག་ཐུབ་གི་རེད་བསམ། བྱང་སེམས་འཕགས་པ་ལྷོ་པ་གསོད་པ་ཟེར་བཤད་རྒྱུ་ཅན་འོ་དེ་སོགས་ཐམས་ཅད་ཡང་བསྡད་གི་རེད། ད་དེ་སོགས་ཐམས་ཅད་སྤྱིར་བཏང་གཞུང་གི་གོ་བ་རེད། དེ་དོན་དག་གལ་ཆེན་པོ་རེད། དེ་ནང་ཤེས་དགོས་པ་ཅན་གྱི་རེད་བ། དེ་ཡིན་དུས་དེ་དགྲ་བཅོམ་པ་བསད་དགོས་པ་ཡིན་ན་ད་སྡིག་པ་ཆེ་ཆུང་གི་དབང་དུ་གཏོང་དགོས་པ་ཡིན་ན། དགྲ་བཅོམ་པ་བསད་པ་དེ་མཚམས་མེད་དངོས་ཀྱི་དེ་སྡིག་པ་ཡིན་ནི་མཚམས་མེད་གསུམ་པ་ཕ་བསད་པ་མ་བསད་པ་དགྲ་བཅོམ་པ་བསད་པ་ཟེར་དེ་མཚམས་མེད་ལྔ་གི་ནང་ནས་གསུམ་པའི་གི་སྡིག་པ་རེད། ཨེ་རེད། སྡིག་པ་ཆེ་ཤོས་གཅིག་རེད། འཕགས་པ་ལྷོ་པ་གསོད་དགོས་པ་དེ་འདྲའི་ལྷོ་ལམ་འཕགས་པ་ལྟ་བུ་དེ་འདྲའི་གསོད་དགོས་པ་ཡིན་ན་ནི་དེ་སོགས་ཐམས་ཅད་ནི་ད་ཉེས་པའི་མཚམས་མེད་ཀྱི་དོན་འགྲོ་གི་རེད་མ་གཏོགས་མཚམས་མེད་དངོས་ལ་འགྲོ་གི་ཡོད་མ་རེད། ཨེ་རེད། འོ་དེ་གཉིས་ཀྱི་ཁྱད་པར་འདྲ་བོ་དེ་འདྲ་ཤེས་དགོས་ཀྱི་ཅིང་དེ་ཡིན་དུས་ད་མདོར་ན་ཚེ་རབས་ཐོག་མེད་ནས་ད་ལྟ་བར་ཐུག་བར་དུ་དགྲ་བཅོམ་པ་བསད་ནས་མཚམས་མེད་པ་གསུམ་པོ་གི་དེ་ལས་འདི་བྱས་ཚད་ཐམས་ཅད་དེ་དེ་ད་ལྟ་དཔའ་སྦྱིན་ལ་ཕྱག་འཚལ་ལོ་ཟེར་བ་ཕྱག་གཅིག་འཚལ་བ་དེ་གིས་ཡང་དེ་ཐམས་ཅད་དག་ཐུབ་ཀྱི་རེད་གསུངས། ད་དེ་དག་ཐུབ་ཀྱི་རེད། ཕན་ཡོན་དེ་ཙམ་དེ་ཡོད་གསུངས་ནས་ཇོ་བོ་རྗེ་གིས་གསུངས་དགོས་པ་དེ་རྩ་ནས་ད་དེ་རྫུན་མ་རེད། བདེན་པ་ངོ་མ་རེད། བདེན་པ་ཡིན་པའི་དཔང་རྟགས་ཅི་ཡོད་རེད་ཟེར་ན། སྤྲུལ་སྐུ་ཤཱཀྱ་ཐུབ་པ་གིས་ལྟུང་བཤགས་འདི་ཚར་གཅིག་འདོན་པ་ལ་བརྟེན་ནས། ད་འདི་མི་བསད་པའི་སྡིག་པ་ཅན་གྱི་གང་ཟག་ ད་སློབ་མ་བྱང་ཆུབ་སེམས་དཔའི་གི་སློབ་མ་35པོ་གཙོ་བོ་བཤད་དགོས་པ་ཅིག་གི་འཁོར་བསམ་གྱིས་མི་ཁྱབ་པ་ཅིག་ནི་ས་དང་པོ་ལ་ས་དང་པོ་རབ་ཏུ་དགའ་བ་ལ་སོགས་པའི་གི་དེ་ནི་ས་ལམ་གྱི་སྤངས་རྟོགས་རྒྱུད་ལ་དེ་ནི་སྐྱེ་བ་བཞེས་ནས་འཕགས་པའི་ས་ལ་བཀོད་སོང་བ་རེད་བསམ་ནས་དེ་མགོན་པོ་ཀླུ་སྒྲུབ་ཀྱིས་གསུངས་ཨེ་མི་གསུངས། འོ་ད་བདེན་དཔང་དེ་བྱེད་ཐུབ་ཀྱི་ཡོད་རེད། འོ་བདེན་པ་ཡིན་པའི་གི་རྟགས་ཚད་དེ་རེད། ཡིན་ན་ད་དེ་བདེན་པ་ཡིན་ན་དེ་དག་ཐུབ་པས་ཁྱབ་ཟེར་ནས་ཕྱག་གཅིག་འཚལ་བ་ཙམ་གྱི་སྒོ་ནས་དགྲ་བཅོམ་པ་བསད་པའི་གི་སྡིག་པ་མཚམས་མེད་གསུམ་པའི་གི་ལས་ཐམས་ཅད་བྱང་ཟིན་པས་ཁྱབ་ཟེར་ནས་ཁྱབ་མཐའ་དེ་རྒྱལ་བའི་བཀའ་ལ་ཡང་ཡོད་མ་རེད། དེ་མེད་པའི་རྒྱུ་མཚན་གྱིས་བླ་མའི་ལུང་ལ་ཡང་མི་འདུག་ཨེ་རེད། དེ་ཁྱབ་པ་ཡོད་མེད་དེ་རང་ས་རང་ལ་དེ་རག་ལས་དེ་ཡོད་པ་ཅིག་ཡིན་དུས་རང་བློ་རང་ལྐོག་ཏུ་མ་གྱུར་པ་ཡིན་དུས་རང་གིས་རང་ཤེས་ཆེ་ཤོས་ཡིན་དུས་དེ་དེར་གཙོ་བོ་བཞག་ནས་གཟབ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 ་བྱེད་རྒྱུ་འདྲ་པོ་དེ་རག་ལས་རྒྱུ་དེར་ཐུག་བསྡད་པ་ཅིག་གི་གནད་འགག་དེ་རེད། འོ་ད་ལྟའི་དེ་ཕན་ཡོན་དང་བཅས་པ་དེ་གི་འོ་དེ་དེ་བཞིན་གཤེགས་པ་དཔའ་སྦྱིན་ལ་ཕྱག་འཚལ་ལོ་ཞེས་པས་ནི་དགྲ་བཅོམ་པ་བསད་པའི་སྡིག་པ་འདག་གོ་གསུངས། འོ་ད་དེ་གི་དེ་ནས་གི་ཕྱག་འཚལ་བ་12པ་རེད་ཨེ་རེད། ད་དེའི་མཚམས་སུ་དེ་ནས་ད་ཕྱག་འཚལ་བ་13པ་དེ་རེད། ཕྱག་འཚལ་བ་13པ་དེ་དཔའ་སྦྱིན་ལ་ཕྱག་འཚལ་ལོ། ཚངས་པ་ལ་ཕྱག་འཚལ་ལོ་གསུངས་ཡ་ཅིག་ད་13པ་དེ་བདེ་གཤེགས་རྒྱལ་བ་ཚངས་པ་ལ་ཕྱག་འཚལ་ལོ་ཟེར་རྒྱུ་ཅན་དེ་རེད་གོ།